རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་དུ་བཞུགས་མཁན་ནོར་བུ་ཚེ་རིང་ལགས་ཡིན། ཁོང་ཐོག་མར་ཉི་འོང་ནས་གློག་གི་ཐད་ལ་འཆར་འགོད་པའི་སློབ་སྦྱོང་གནང་ཡོད་པ་དང་། དེ་ནས་རིམ་བཞིན་སོ་ནི་བཟོ་ཚོང་ལས་ཁང་ནང་ཆེས་མཐོའི་ཕྱག་ལས་ལོ་མང་རིང་གནང་ཡོད། ལྷག་པར་དུ་ཁོང་རྒྱ་གར་ནང་དུ་སོ་ནི་བཟོ་ཚོང་ལས་ཁང་དེ་བཞིན་འགོ་ཚུགས་མཁན་ཐོག་མ་དེ་ཡིན་པ་རེད། དེ་ཙམ་མ་ཟད་ཁོང་ཕྱི་ལོ་2011ནས་16བར་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ཀྱི་འགན་ཁུར་ཡང་བཞེས་ཡོད་པ་རེད། དེ་རིང་ང་ཚོ་ནོར་བུ་ཚེ་རིང་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། ནོར་བུ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཨོ། སྔ་དྲོ་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ད་ནོར་བུ་ཚེ་རིང་ལགས་ནི་ཐོག་མར་ད་དེ་སློབ་སྦྱོང་དེ་ད་ཕ་གིར་ཉི་འོང་ལ་ཡར་གནང་བ་རེད། དེ་སློབ་སྦྱོང་གནང་ཚར་བའི་རྗེས་ལ་ད་དེ་སོ་ནི་བཟོ་ཚོང་ལས་ཁང་ནང་ལོགས་ལ་ཡ་ཅིག་ཧ་ལམ་ལོ་20ལྷག་ཏུ་ཕྱག་ལས་གནང་བ་རེད། ཨ་ནི་སོ་ནི་བཟོ་ཚོང་ལས་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་ཡས་དེ་ཨ་ནི་ཐོག་མར་ག་འདྲ་ཅིག་བྱུང་བ་ཡིན་ན། དེ་ག་ཟེར་དགོས་རེད་པས། ཐོག་མར་ད་ང་དང་པོ་དེ་ལ་ཡ་གཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ཡང་ང་ཚོའི་ཤེས་རིག་གི་ད་དེ་མཐུན་འབྲེལ་ད་དེ་ཅིག་གནང་བྱས། ང་ཚོ་ཉི་འོང་ལ་ཡ་ད་སློབ་ཕྲུག་ལྔ་ཞིག་སློབ་ཡོན་གནང་བྱས། ང་ཚོ་ན་རི་ད་དགོན་པ་དང་བཅས་ང་ཚོ་འདུག་སེ་གོ་སྐབས་ཅིག་རག་པ་རེད། འདི་ང་འདོད་པ་ཁོ་རང་འདི་སྤྱིར་བཏང་ནས་སློབ་གྲྭ་དེ་དུས་ནས་ཅིག་གི་གློག་ཀླད་དང་དེ་འདྲའི་ཐོག་ལ་ཡ་ཅིག་གི་ཞེ་པོ་ཅིག་དོ་སྣང་ཡོད་པ་དང་། སྤྱིར་བཏང་གི་སློབ་གྲྭའི་ནང་ལ་ཡ་ད་དེ་སློབ་ཕྲུག་ཡིན་པའི་སྐབས་ནས་ད་ག་རང་ལས་ཀ་རང་བྱས་འདུག་བྱས་པ་རེད། འདི་ནས་ང་སློབ་གྲྭ་ཐོན་བྱས་ལོ་4ཉི་འོང་ལ་ཡ་ད་འཕྲུལ་ལས་ཀྱི་སྐོར་རེད། ད་དེ་དེང་དུས་ཀྱི་དེ་འདྲས་ཀྱི་སློབ་སྦྱོང་ལོ་4བྱས་བྱས་དེ་ཐོན་པ་དང་། ཟླ་བ་6ཅིག་ང་སོ་ནི་གི་ད་ཕ་གིའི་ད་བཟོ་ལས་ཁང་ནང་ལ་ཡ་ཟླ་བ་6གི་ད་དེ་ཕྱིན་པ་རེད། སློབ་སྦྱོང་སྦྱང་ཡ་ལ་ཡ་དམིགས་སུ་བཀར་བྱས་ཁོ་རང་ཚོ་གོ་སྐབས་གནང་བྱས་དུས་སུ་གནང་བ་རེད། ཚུར་སླེབས་བྱས་རྒྱ་གར་ལ་ཡ་ད་ཅིག་གི་88གྲངས་དེ་བ་ཡིན་པ་ཡོད་ཕལ་ཆེར། དེ་བ་ཅིག་ལ་རྒྱ་གར་ལོག་བྱས། ཨ་ནི་ཤེས་རིག་ནང་ལ་ཡ་ད་ཅིག་གི་ངའི་ལ་ཡ་ལས་ཀ་ལ་དཔག་པའི་གི་ད་དེ་འདྲའི་སྒྲིག་འཛུགས་ནང་ལ་མེད་དུས་ག་ལ་ཡ་ད་ང་དམིགས་བསལ་གྱི་མར་ཕྱི་ལོགས་ལ་ཡ་ལས་ཀ་བྱས་ན་འགྲིག་གི་རེད་ཟེར་དུས། ཤེས་རིག་དྲུང་ཆེ་སྐུ་ངོ་རབ་བརྟན་ལགས་ཡིན། འདི་ལ་ང་ཚོ་གན་རྒྱ་བཞག་བྱས། ཨ་ནི་རྒྱ་གར་གྱི་བཟོ་གྲྭའི་ནང་ལ་ཡ་ལོ་ཁ་ཤས་ཤིག་བྱས་པ་རེད། དེ་ནས་90གཡས་གཡོན་དུ་བ་ཅིག་ལ་ཡ་ཨ་ནི་སོ་ནི་དེ་ཅིག་གི་སྤྱིར་བཏང་གི་རྒྱ་གར་གྱི་ད་ག་ཟེར་དགོས་རེད། ཕྱིའི་རྒྱལ་ཁབ་ཀྱི་ཨ་ནི་བཟོ་ལས་ཁང་དང་ཚོང་འབྲེལ་ཁང་དེ་ཚོ་ཡ་དམིགས་བསལ་གྱི་ཕྱག་འཁྱེར་ཕུལ་ཡས་ཀྱི་འགོ་བཙུགས་ཡས་ཀྱི་ཉེ་རེ་བསྡད་པའི་སྐབས་ལ་རེད། དུས་ང་ཐོག་མ་ཅིག་གི་ཁོ་རང་ལས་ཀྱི་དབང་གིས་ང་དེ་དུས་རྒྱ་གར་ཡ་ལྡི་ལི་ལ་ཡོད། དེ་དུས་ཨ་ནི་ཁོ་རང་ཚོས་ཚུར་འབྲེལ་བ་གནང་བྱས། ཨ་ནི་དེ་འདྲ་ཞིག་ང་ཚོ་བྱེད་ཡས་ཡིན། ཁྱེད་རང་ག་འདྲ་ཡོང་ཐུབ་འདུག་བས་ཞེས་བྱས་འདུག་སེ་སླེབས་སོང་། འདི་ངས་ཡིན་དང་ཡིན་ཟེར་བྱས་ང་རང་ལ་ཡ་དགོས་ཡ་དེ་སོ་སོའི་གི་སྡེ་ཚན་སློབ་སྦྱོང་བྱས་པའི་སྡེ་ཚན་དེ་ཨ་ནི་མུ་མཐུད་བྱས་མཇུག་སྐྱོང་བྱེད་ཐུབ་ཡ་གི་གོ་སྐབས་ཡག་པོ་ཅིག་དང་། ལྷག་པར་དུ་ཅིག་གི་བཟོ་ལས་དེ་འདྲ་ཆེན་པོ་ཚོང་འབྲེལ་གྱི་དེ་འདྲ་ཆེན་པོ་དེ་འདྲ་ཅིག་གི་འགོ་འཛུགས་ཡ་དང་དེ་འདྲའི་གོ་སྐབས་ཅིག་རག་དུས་ག་ལ་ཡ་ཡིན་དང་ཡིན་ཟེར་བྱས་ཞབས་ཕྱི་ཞུས་བྱས་ང་90ཐམ་པ་ནས་ཨ་ནི་རྒྱ་གར་ལ་ཡ་འདུག་སེ་བྱས་འགོ་ཞིག་བཙུགས་པ་རེད། ལགས། ད་བྱས་ན་ནོར་བུ་ཚེ་རིང་ལགས་ད་དེ་རྒྱ་གར་ནང་ལོགས་ལ་ཅིག་ད་སོ་ནི་བཟོ་ཚོང་ལས་ཁང་གི་ད་སྡེ་ཚན་དེ་ཨ་ནི་འགོ་བཙུགས་མཁན་ད་ཐོག་མ་དེ་ཆགས་ཀྱི་ཡོད་རེད་པ་ལགས། ལགས་རེད། དེའི་སྐབས་ལ་ཡ་90ཐམ་པའི་རེད། ང་ཉི་འོང་ནས་ཁོ་རང་ཚོ་ད་ལྟ་རྒྱ་གར་ནང་ལ་ཡ་དམིགས་སུ་བཀར་བྱས་ལས་གཞི་འགོ་འཛུགས་གནང་ཡ་ལ་ཡ་ཉི་འོང་མི་གཅིག་འདུག་སེ་བཏང་གནང་རེད། ཨ་ནི་ཁོ་རང་དང་ང་གཉིས་རྐུབ་བཀྱག་ད་ཅོག་ཙེ་གཅིག་དེ་དེ་དུས་ང་ཚོ་ཡིག་ཚང་དང་འགན་ཁུར་ཅིག་ཡོད་མ་རེད། ཐོག་མར་འགོ་བཙུགས་དུས་ག་ལ་ཡ་གཅིག་གི་རྒྱ་གར་གཞུང་ནས་བཀའ་འཁྲོལ་དང་དེ་གའི་དེབ་སྐྱེལ་དང་དེ་གའི་རྩ་ནས་ཡོད་མ་རེད། དེ་གའི་དེ་ང་ཚོ་ད་འགོ་བཙུགས་ནས་ད་ཅིག་གི་གཞུང་འབྲེལ་དང་འབྲེལ་བ་བྱེད་ཡ་དང་དེ་ཁྲིམས་རྩོད་པ་དེ་འདྲ་ལ་ཡ་འབྲེལ་བ་བྱེད་བྱས་ད་ང་ཚོ་གི་སོ་ནི་གི་རྒྱ་གར་ནང་ལ་ཡ་ད་ཚོང་ལས་ཀྱི་དེ་ད་དེ་དུས་དེ་ག་ཟེར་དགོས་རེད། རྒྱ་གར་ནང་ལ་ཡ་100ཐམ་པ་ཕྱིའི་རྒྱལ་ཁབ་ཀྱི་ཚོང་ལས་ཁང་དང་དེ་འདྲས་དེ་བཟོ་གྲྭ་ཁག་དེ་འདྲས་དེ་ཡོང་ཆོག་ཡ་གི་ཆོག་མཆན་ཡོད་མ་རེད། ལགས། དེ་དུས་51དང་49གི་ཅིག་གི་ད་ཅིག་གི་དམིགས་སུ་བཀར་བྱས་འདུག་ཟེར་བྱས་ཁྲིམས་དེ་ཡོད་རེད། འདིའི་སྐབས་ལ་ཡ་ད་ཐེངས་མ་དང་པོ་ང་ཚོ་ལོ་གཅིག་གི་གཡས་གཡོན་གྱི་ནང་ལ་ཡ་ད་ང་ཚོའི་གི་རྒྱ་གར་ནང་ལ་ཡ་སོ་ནི་གི་དེབ་སྐྱེལ་བྱེད་ཐུབ། དེབ་སྐྱེལ་བྱས་པ་མ་ཚད་དེ་ནས་འགོ་བཙུགས་བྱས་ང་ཚོས་ད་ཡི་གེ་ཇམ་མུ་ནས་བྱས་ནས་མུ་གེ་ཀ་ནི་ཡ་ཀུ་མ་རི་བྱས། ཨ་ནི་ཕ་གི་ཝེསྟ་བེང་གཱལ་ནས་བྱས་ནས་ཨ་ནི་གུ་ཇུ་རཱཏ་རེད། ཚང་མ་ལོ་ལ་ཡ་ད་ང་ཚོས་འགོ་ཅིག་བཙུགས་བྱས། ཐོག་མར་ང་ཚོ་བཟོ་གྲྭ་དང་ཅིག་གི་ཚོང་འབྲེལ་འགོ་མ་བཙུགས་གོང་ལ་ཡ་ཅིག་གི་ད་འདི་སྐྱོན་ཤོར་བ་ཡིན་ན་བཟོ་བཅོས་རྒྱག་ཡ་གི་ད་ཚོང་ལས་དེ་འདྲས་དེ་ང་ཚོས་དེ་ཨིན་ཇིའི་ནང་དུ་ཞུས་པ་ན་དེ་སར་ཝིས་སེན་ཊར་ཟེར་གི་རེད། དེ་གས་དེ་ཐོག་མར་ང་ཚོའི་འཆར་གཞི་དེ་ག་རེ་ཟེར་ན་ད་ཅིག་ཅ་ལག་དེ་བཙོང་ཡ་ཅིག་འགོ་ཚུགས་པ་ཡིན་ན་ཁོ་ཡང་ཅིག་གི་སྐྱོན་བརྗོད་རབ་བྱུང་བ་ཡིན་ན་ལམ་སང་ཡང་ཅིག་གི་དེ་ལ་ཡང་བཟོས་ཆོག་ཆོག་ད་དེ་ང་ཚོ་ལས་ཀ་དང་པོ་དེ་དུ་འགོ་ཚུགས་བྱས། ལོ་ཁ་ཤས་ནང་ལ་ང་ཚོས་ད་སྡེ་ཚན་དེ་འདྲས་150ང་ཚོས་ད་ཐོག་མར་ས་ཆ་ལ་ཕྱིན་ད་བལྟས་གནས་སྟངས་དེ་ག་ཞིབ་འཇུག་བྱས། འདིའི་སྒང་ལ་ཡ་ད་དེ་ནས་ཡ་གི་སྒོ་ཕྱེ་གི་ཡིན་ཟེར་མཁན་དེ་འདྲས་ཀྱི་ཨ་ནི་སྙན་ཞུ་དེ་ག་དེ་ཡ་བསྡུས། དེ་ནས་ཡ་གདམ་སྒྲུག་བྱས། གདམ་སྒྲུག་བྱས་བྱས་ང་ཚོ་ས་གནས་ལ་ཕྱིན་བྱས་ས་གནས་ཀྱི་ཨ་ནི་མི་སྣ་ཁོ་རང་ཚོ་དེ་ཐུག་བྱས་སྐད་ཆ་བཤད་བྱས་ང་ཚོ་ལ་ཡ་དགོས་ཡ་དེ་ཆ་ཚང་པ་དེ་ཆ་ཚང་ཡོད་མེད། གཅིག་གིས་ད་འཕྲུལ་ལས་ཐོག་ལ་ཡ་ཤེས་ཡོན་འདི་འདྲས་ཡོད་མེད། བཟོ་ཐུབ་ཀྱི་ཡོད་མེད། བློ་འདི་ག་ཟེར་དགོས་རེད། ལས་ཀ་འདི་འདྲས་བྱེད་མཁན་ལ་ཡ་གཅིག་གིས་ལྟ་རྟོག་ཡག་པོ་བྱེད་ཐུབ་མཁན་དང་། ཨ་ནི་ལྷག་པར་དུ་གཅིག་གིས་ང་ཚོའི་སོ་ནི་གི་མིང་ལ་ཡ་གཅིག་གིས་ད་ཉེན་རྟོག་སྡུག་ཅག་མ་ཡོང་བའི་དམིགས་ཡུལ་འདི་འདྲས་ལ་ཡ་ད་དམིགས་བཟོས་བྱས་ང་ཚོ་ད་ཐག་གཅོད་བྱས་བྱས་གདམ་སྒྲུག་བྱས་བྱས་ཨ་ནི་རྗེས་ལ་ཡ་ང་ཚོས་ཨ་ནི་ང་ཚོའི་གི་འཆར་གཞི་ཡོད་པ་ནང་བཞིན་གཅིག་གིས་ཨ་ནི་འདི་གི་སར་བི་སི་སེན་ཊར་འདི་འདུག་བཟོ་ཡ་ལ་ཡ་འགོ་ཞིག་བཙུགས་པ་རེད། འདི་ཞར་དང་ཞོར་ལ་ཡ་ཨ་ནི་ང་ཚོ་རྒྱ་གར་གཞུང་མཉམ་དུ་ལ་ཡ་ད་ཅིག་གི་སོ་ནི་རང་100%་ཡོང་ཐུབ་ཡ་གི་སྙན་ཞུ་བརྒྱབ། འདི་མི་སྣ་མང་པོ་ཅིག་འདུག་སེ་མཇལ་འཕྲད་ཞུས། འདིའི་སྐབས་ལ་ཡ་ད་ལྟ་ཕའི་ནན་སི་མི་ནི་སི་ཊར་ཟེར་གྱི་རེད་བ། ད་ལྟ་ང་ཚོའི་གི་དཔལ་འབྱོར་གྱི་དྲུང་ཆེ་གཙོ་བོ་ད་ལྟ་ཁོ་རང་ཚོ་ཐེངས་མ་མང་པོ་མཇལ་བྱས་ཨ་ནི་འདི་འཆར་གཞི་འདི་ག་ད་ཐོག་མར་ང་ཚོ་ད་རྒྱ་གར་ནང་ལ་ཡ་ཕྱིའི་གི་རྒྱལ་ཁབ་ཀྱི་ཚོང་ལས་སྡེ་ཚན་ད་དེ་འདྲས་ང་ཚོ་དང་པོ་རག་ཡ་ཅིག་དེ་འདུག་འགོ་བཙུགས་པ་རེད། དེའི་རྗེས་ལ་ཡ་ཨ་ནི་ང་ཚོས་ཡིག་ཚང་ཅིག་འགོ་བཙུགས། ཡིག་ཚང་འགོ་བཙུགས་བྱས་དེ་ནང་ལ་ཡ་ད་ཅིག་གི་ཚོང་ལས་སྡེ་ཚན་དང་ཨ་ནི་ཡང་ཅིག་གི་ང་ཚོའི་བཟོ་ཡ་དང་དེ་ནས་ལྷག་པར་དུ་ང་ཚོས་ད་དེ་གི་རྒྱ་གར་ནང་ནས་ཡ་ཆ་ཚང་འདྲ་པོ་དེ་ཅ་ལག་དེ་ཕྱི་ལོགས་ནས་ཚུར་བཏང་པ་ཡིན་ན་ཅིག་གི་ཁྲལ་ཐོག་ལ་ཡ་ད་ལྟ་རྒྱ་གར་ལ་ཡ་གོང་ཆེན་པོ་ཞེ་པོ་ཅིག་དེའི་སྐབས་ཡ། བྱས་ཙང་ང་ཚོས་དེ་ལ་ཡ་ད་ལྟ་ཧ་རི་ཡ་ན་ལ་ཡ་དྷ་རུ་ཧ་ར་ཟེར་དེ་ལ་ཡ་ད་ང་ཚོ་བཟོ་གྲྭ་ཅིག་བཙུགས། དེའི་ནང་ལ་ཡ་ད་ཅིག་གི་གཟུགས་མཐོང་རླུང་འཕྲིན་ཡིན་ནའི་རེད། ཡང་མིན་ན་དེ་གི་སྒྲ་འཛིན་འཁོར་ལོ་ཡིན་ནའི་རེད། དེའི་སྐབས་ལ་ཡ་ད་ཅིག་གི་CD་ཟེར་དེ་འདྲ་ཡོད་རེད་བ། དོ་དེ་གས་ཅིག་ཁ་ཤས་ཅིག་ང་ཚོ་བརྒྱ་ཆ་ཡང་དེ་ལ་ཡ་ཁྲིམས་ཡོད་རེད། ཅ་ལག་ད་ལྟ་ཆ་ཚང་དེ་གས་དེ་ཕ་ནས་དབོར་ཆོག་གི་ཡོད་མ་རེད། ང་ཚོའི་ས་གནས་རང་ལ་ཡ་བརྒྱ་ཆ་40 30་40་བར་ལ་ཅ་ལག་དེ་གས་དེ་ང་ཚོ་ས་གནས་ལ་ཡ་ཉོ་དགོས་ཡ་གི་ཞིག་ཆགས་ཡོད། ད་དེ་ཅིག་གི་སྒྲིག་ཡ་དང་དེ་གས་དེ་བཟོ་གྲྭ་དེ་གས་དེ་དམ་སྐྱེལ་བྱེད་ཡ་དང་ང་ཚོ་ལ་ཡ་དགོས་ཡ་གི་ཨ་ནི་ཆ་ཚང་ངེས་ཀྱི་ཨ་ནི་དེ་གི་ཀོ་ལི་ཊི་ཟེར་བ་དེ་མཐུན་རྐྱེན་དེ་ཚང་གི་ཡོད་མེད་དེ་དེ་གས་དེ་ཚང་མ་ཞིབ་འཇུག་བྱས་བྱས་ཐག་གཅོད་བྱས་བྱས་ད་དེ་ང་ཚོ་བཟོ་གྲྭ་ཞིག་ཏུ་འགོ་བཙུགས་པ་རེད། ད་དེ་ནོར་བུ་ཚེ་རིང་ལགས་ཡིན་ན་ཐོག་མར་ཨ་ནི་དེ་སློབ་སྦྱོང་གནང་ས་དེ་ཏོག་ཙམ་བོད་གཞུང་སློབ་གྲྭ་ནས་ཏོག་ཙམ་གནང་བ་རེད། ཨ་ནི་ཕྱིས་སུ་ཨ་ནི་ཕར་ཉི་ཧོང་ལ་ཕེབས་བྱས་ཏོག་ཙམ་ད་བོད་གཞུང་སློབ་གྲྭ་ནས་ཐོན་མཁན་ཅིག་གིས་དངོས་གནས་ཅིག་ལས་ཀ་ཁྱབ་ཆེན་པོ་དེ་འདྲའི་གནང་དུས་ཙམ་པ་དངོས་གནས་འདི་དངོས་གནས་ཞེ་དྲག་གི་གཟི་བརྗིད་ཅིག་རེད་ཤག་ད་རྒྱ་གར་ནང་ལོགས་ལ་ཡ་སོ་ནི་བཟོ་ཚོང་ལས་ཁང་དེ་ཐོག་མར་འགོ་བཙུགས་མཁན་ཟེར་དུས་དངོས་གནས་ལས་སླ་པོ་ཞིག་རྩ་ནས་མ་རེད། ད་སྐབས་དེ་དུས་ཙམ་ནས་ད་དེ་དཔེར་ན་ད་ཉི་ཧོང་ལྟ་བུ་ཡིན་ན་དཔེ་ཁོ་རང་ཞེ་དྲག་གི་ཡར་ཐོན་ཅན་གྱི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་རྒྱ་གར་ཡིན་ན་ཞེ་དྲག་གི་ད་རྗེས་ལུས་ཟེར་དགོས་རེད། ད་ལྟ་དེ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་རྣམ་པ་ཚོའི་བཟོ་ཚོང་ལས་ཁང་དང་དེ་ཕྱག་ལས་དེ་ཚོ་དང་པོ་འགོ་བཙུགས་དུས་ཙམ་ནས་ད་དེ་དཀའ་ངལ་གདོང་ལེན་བྱེད་དགོས་སྤྱིར་བཏང་མང་པོ་ཡོད་རེད། ད་དེའི་ནང་ལོགས་ནས་དཀའ་ངལ་ཤུགས་ཆེ་ཤོས་རེད་ག་པར་འཕྲད་པ་ཡིན་ན། རེད། ད་དང་པོ་དེ་ལ་ཡ་དཀའ་ངལ་ཆེ་ཤོས་དེ་ང་རང་ཚོའི་ད་སོ་ནི་གི་ཚོང་ལས་ཀྱི་དང་དེ་གའི་དེ་ཆ་ཚང་དེ་གའི་རྒྱ་གར་ནང་ལ་དེབ་སྐྱེལ་བྱས་དེ་ད་ག་ཟེར་དགོས་རེད། ཅིག་གི་ལས་སླ་པོ་ཅིག་མེད་པ་ཅིག་ཐེངས་མ་དང་པོ་ཡིན་པའི་སྐབས་ལ་ཡ་དེ་ནང་ལ་ཡ་ཁོ་རང་ཚོའི་གི་གཞུང་ངོས་ཕྱོགས་ནས་དེ་ལ་ཡ་ཁྲིམས་དེ་འདྲ་བརྟན་པོ་མེད་པ། སྒྲིག་གཞི་བརྟན་པོ་མེད་པ། དེ་གས་དེ་ང་ཚོས་རབ་དང་རིམ་པ་གཙང་མ་བཟོ་གི་བཟོ་གི་བྱས་བྱས་དེ་ང་རང་ཚོ་དེ་མགྱོགས་པོ་ཅིག་རག་པ་རེད། ཅིག་སོ་སོའི་འབད་བརྩོན་ཞུས་པའི་དུས་དུས་ང་རང་གཅིག་པོ་ཡིན། འདི་གཅིག་རེད། གཉིས་ནས་ད་གཅིག་གི་བརྒྱ་ཆ་ཅ་ལག་འདི་ག་འདི་ཆ་ཚང་འདི་ག་འདི་ང་ཚོས་ད་བཟོ་གྲྭ་འཛམ་གླིང་རྒྱལ་ཡོངས་ལ་ཡང་ཡོད་རེད། ཅ་ལག་འདི་ག་ཆ་ཚང་བཟོས་ཚར་ཚར་བ་ཁོ་ར་ཚུར་འདི་གཟུགས་མཐོང་རླུང་འཕྲིན་ཡིན་ནའི་རེད། ག་རེ་ཡིན་ནའི་ཆ་ཚང་དབོར་ཐུབ་ན་འགྲིག་གི་རེད་དེ། ཡིན་པ་ན་ད་དེ་ལ་ཡང་ཁྲལ་ཆེན་པོ་ད་ལྟ་VAT་ཟེར་གི་རེད་བ། དེ་ཡི་ཁྲལ་ཆེན་པོ་ཞེ་པོ་ཅིག་ཡོད་པའི་སྒང་ལ་ཡ་ཨ་ནི་ཡང་དེ་ལ་ཁྲིམས་དེ་ལ་ཡ་བརྒྱ་ཆ་ཕལ་ཆེར་དེ་དུས་ཕལ་ཆེར་བརྒྱ་ཆ་20་གཡས་གཡོན་ཕྱིན་པ་ཡིན་པ་ཡོད། དེ་གའི་ད་ཅ་ལག་དེ་གའི་ཆུང་ཙག་དེ་གའི་དེ་ད་ས་གནས་རང་ལ་ཡ་ཡུལ་མི་ལ་ཡ་ད་དེ་ཚོང་སྤྲད་དགོས་རེད་ཟེར་ཆོག་ད་དེ་ང་ཚོའི་གི་ད་ཅིག་གི་གློག་སྐུད་ཆུང་ཆུང་ནང་ལོགས་ལ་ཡ་ཅིག་གི་ཞེ་པོ་ཅིག་གནད་འགག་མེད་པས་དེ་གའི་དེ་ཚོ་ལ་ཡ་དེ་ང་ཚོའི་གི་ག་ཟེར་དགོས་རེད། དེ་གའི་སྤྱི་བཏང་ནང་ལ་ཡ་ཅིག་གི་དེ་ཕན་ཐོགས་ཡ་དེ་ལྷག་པར་དུ་ཅིག་གི་དེ་གི་རྐྱེན་པས་གི་ཡང་དེ་ང་ཚོའི་གི་ཅ་ལག་དེ་གའི་དེ་འཕྲོ་བརླག་མ་འགྲོ་ཡ་དང་ནང་ལ་ཡ་མེ་མ་ཤོར་ཡ་དང་ད་དེ་གའི་དེ་མང་པོ་ཅིག་ཕྱོགས་ད་མང་པོ་ཅིག་ལ་བལྟས་བྱས་ནི་ང་ཚོས་ད་དེ་གི་གནས་ཆུང་ཆུང་དེ་འདྲས་ད་རྒྱ་གར་ནང་ལ་ཡ་དེ་དུས་ང་ཚོ་བཟོ་ཡ་འགོ་བཙུགས་པ་རེད། ཨ་ནི་གསུམ་པ་དེ་ལ་ཡ་ད་ཡུལ་མི་མང་པོ་ཅིག་འདུག་ཟེར་བྱས་ང་ཚོས་བསུ་དགོས་རེད། ཡུལ་མི་མང་པོ་ཅིག་ལས་བྱེད་བསུ་དགོས་རེད། ལས་བྱེད་ནང་ལ་ཡ་ད་ཅིག་གི་དེ་དུས་སྐབས་ལ་ཡ་ཅིག་གི་བཟོ་གྲྭ་ད་རྒྱ་གར་ནང་ལ་ཡ་དེ་དུས་ཨེ་ཤེ་ཡ་གི་ད་ག་རྩེད་འགྲན་ཆེན་པོ་དེ་ནས་བྱས་བྱས་ད་ཅིག་གི་མང་པོ་ཅིག་དར་བ་རེད། དེ་ཡིན་པ་ཡིན་ནའི་ཅིག་གི་བཟོ་ལས་ཁོ་རའི་ནང་ལ་ཡ་ཅིག་གི་གཟེངས་སུ་ཐོན་པའི་གི་དེ་དུས་གནང་ཐུབ་མཁན་དེ་འདྲའི་མི་སྣ་ཏོག་ཙམ་ཅིག་དཀོན་པོ་རེད། སྤྱིར་བཏང་གི་ད་དེ་སློབ་སྦྱོང་མཐོ་པོ་དེ་འདྲ་བྱས་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་པས་ན་བཟོ་གྲྭའི་ནང་ལ་ཡ་དངོས་གནས་སྤུས་དག་པོ་ཕྱག་ལས་གནང་ཐུབ་མཁན་ད་ཡུལ་མི་ནང་ལ་ཡ་ཏོག་ཙམ་དེ་ཡང་དུ་ཚེ་སློབ་སྦྱོང་སྤྲད་ཡ་དང་ད་དེ་ག་རབ་དང་རིམ་པ་ཅིག་ད་ཆེ་ཤོས་ད་དེ་འདྲ་མེད་འགྲོ་བསམ་གྱི་འདུག་ལགས་འོང་། ལགས་སོ། ཨ་ནི་ད་ནོར་བུ་ལགས་ཁྱེད་རང་གཅིག་གི་བོད་མི་ཡིན་པའི་ཆ་ནས་ད་འདི་སོ་ནི་བཟོ་ཚོང་ལས་ཁང་ཟེར་དུས་ཙང་ད་འདི་ནང་ལོགས་ལ་ཕལ་ཆེར་ཅིག་ད་ཉི་ཧོང་གི་མི་རིགས་ཆགས་བསྡད་ཡོད་རེད། ད་ནང་བཞིན་པ་ད་བོད་རིགས་མ་ཡིན་ཙང་ཙང་ཞིག་ཡོད་རེད། ད་ཁྱེད་རང་བོད་མི་ཡིན་པའི་ཆ་ནས་ཡང་ཅིག་དཀའ་ངལ་དམིགས་བསལ་གྱི་དེ་འདྲ་ག་འཕྲད་ཡོད་ཡིན་ན། ད་དེ་འདི་སྤྱིར་བཏང་གི་བོད་མི་ཡིན་པའི་གི་དཀའ་ངལ་འདྲ་བོ་ཅིག་རྩ་ནས་འཕྲད་མ་སོང་། སྤྱིར་བཏང་གི་རྒྱ་གར་ནང་ལ་ཡ་དེ་འདྲའི་གི་སྐད་ཆ་གོ་ཡ་དེ་འདྲ་ཡོད་པ་རེད་དེ། ཡིན་ནའི་ང་རང་ལ་རྩིས་བཞག་པ་ཡིན་ན་ད་ཅིག་གི་སྤྱིར་དེ་ག་རེ་ཟེར་དགོས་རེད། བོད་མི་གི་བོད་པ་ཅིག་ཡིན་པ་ཞིག་རེད། གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དུས་རྟག་ཏུ་ཅིག་གི་བཟང་སྤྱོད་དང་ཨ་ནི་ཡ་རབས་སྤྱོད་བཟང་དང་ལྷག་པར་དུ་ཡུལ་མི་དང་མཐུན་འབྲེལ་དང་ཨ་ནི་འདི་གས་འདི་མར་བཀའ་ཡང་སེ་ཡང་སེ་ཕེབས་བྱས་འདི་ག་ལ་ཡ་སློབ་གྲྭ་ཐོན་རྗེས་ཨ་ནི་སློབ་གྲྭའི་ནང་ལ་ཡ་དབུ་འཛིན་དང་ཕ་མའི་གི་བཀའ་སློབ་དང་འདི་གས་འདི་སྙིང་ལ་བཞག་བྱས་སོ་སོའི་ངོས་ནས་འགོ་བཙུགས་ངེས་རེད། ང་དེ་དུས་ག་ལ་ཡ་རྒྱ་གར་ནང་ལ་ཡ་ད་ཅིག་གི་ཉི་ཧོང་མིས་བརྗེ་པོ་ཐེབས་ཀྱི་ཡོད་རེད། ང་བརྗེ་པོ་ཐེབས་ཀྱི་ཡོད་མ་རེད། ལོ་མང་པོ་དེ་དུས་ག་ལ་ཡ་ཚང་མས་ཀྱི་བརྩི་ས་དང་སྐད་ཆ་འདྲི་ས་དང་འདི་གས་འདི་ཆ་ཚང་ཆེ་མཐོང་འདྲ་པོ་ཅིག་མང་པོ་ཆེན་པོ་ཡོད་རེད། བརྩི་མཐོང་ཆེན་པོ་ཡོད་རེད། སྐུ་ཞབས་ཡིན་པས་ན་དེ་ལ་ཡ་མ་ལྟ་བའི་སོ་སོའི་གི་འཁྲིད་པའི་ལས་འགན་དེ་ཏག་ཏག་བྱས། མི་ལ་ཡ་མཐུན་འབྲེལ་བྱས་དུས་ག་ལ་ཡ་དེ་ཨ་ནི་སུ་ལས་དེ་འདྲའི་དཀའ་ངལ་ར་ཅིག་འཕྲད་མ་སོང་། རྩ་ནས་འཕྲད་མ་སོང་། བྱས་ཙང་དེ་ང་ལ་ཡ་ཉམས་མྱོང་ཡག་པོ་ཅིག་དང་ཅིག་གི་ད་ལྟ་བར་དུ་ལ་ཡ་དངོས་གནས་རྒྱ་གར་ནང་ལ་ཡ་ལས་ཀ་བྱས་བྱས་དེ་འདྲའི་ཐོག་ལ་ཡ་གི་མི་རིགས་དབྱེ་འབྱེད་ཡིན་ནའི་རེད། མཐོང་ཆུང་ཡིན་ནའི་རེད། དེ་གས་དེ་རྩ་ནས་ཡོང་མ་མྱོང་། དེ་གས་དེ་གཙོ་བོ་གཞི་རྩ་དེ་སོ་སོ་ལ་རག་བསྡད་ཀྱི་ཡོད་པ་དེ་ངས་ད་ཆེན་པོ་ཅིག་མཐོང་གི་འདུག་ལགས་སོ། ཨ་ནི་རྣམ་པ་ཚོ་བཟོ་ཚོང་ལས་ཀ་ནང་ལོགས་ཅིག་ཕར་ཚུར་ཅིག་འབྲེལ་བ་གནང་དུས་ཙང་ཡ་ཅིག་སྐད་རིགས་དེ་ཕལ་ཆེར་ག་རེ་ཅིག་ཨིན་ཇི་སྐད་ཐོག་གནང་གི་ཡོད་ཡིན་ན་ཡང་ཅིག་ཉི་ཧོང་གི་སྐད་ཐོག་གནང་གི་ཡོད་ཡིན་ན། ད་དེ་རེད། འདི་ད་ཉི་ཧོང་མི་ཡང་སེ་ཡང་སེ་ང་ཚོ་ད་དེ་གི་བཟོ་གྲྭའི་ནང་ལ་ཡ་ང་ཚོ་མི་15་ཙམ་ཡོད་རེད། ང་ཚོ་ཡིག་ཚང་ནང་ལ་ཡ་མི་25་ཙམ་ཡོད་རེད། བྱས་ཙང་འདི་གས་དེ་མཉམ་དུ་ལ་ཡ་ཐོག་མར་ཁོ་རང་ཚོ་ད་90་གཡས་གཡོན་ཟེར་དུས་ག་ལ་ཡ་ཚང་མས་གི་ཨིན་ཇི་མཐའ་འཁྱོལ་བ་ཅིག་མཁྱེན་མཁན་མེད་པ་དེ་ཁ་ཤས་ཅིག་ཡོད་རེད། ཁ་ཤས་ད་མཐའ་འཁྱོལ་བ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་སོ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 ་ཅིག་གི་ཉི་ཧོང་སྐད་ཡིག་ནང་ཐོག་ལ་ཡ་ཨ་ནི་འབྲེལ་བ་བྱེད་ཡ་དང་ལྷག་པར་དུ་ཅིག་གི་བཟོ་ལས་ང་ཚོའི་གི་ད་ཅིག་གི་ཡིག་ཚང་ཨ་མ་དེ་ཉི་ཧོང་ལ་ཡོད་དུས་ག་ལ་དེའི་མཉམ་དུ་ལ་ཡ་ཕར་ཚུར་འབྲེལ་བ་བྱེད་ཡ་ཡིན་ནའི་རེད། ཡང་སྤྱིར་བཏང་གི་དེ་བ་ལ་ཡ་ས་གནས་ཁག་ལ་ཡ་ཉི་ཧོང་ལ་ཡ་ཚོགས་འདུ་དང་འདྲའི་སྐབས་ལ་ཡ་ཕྱོགས་བསྐྱོད་བྱེད་དུས་ག་ལ་ཉི་ཧོང་རང་བྱས། ད་ཡང་རྒྱ་གར་ནང་ལ་ཡ་ཡིག་ཚང་ནང་ལ་ལས་ཀ་བྱེད་དུས་དེ་ཨིན་ཇི་ནང་ལ་གཙོ་བོ་ཨིན་ཇི་དེ་ཡ་བེད་སྤྱོད་བཏང་བྱས། ལྷག་པར་དུ་ཡང་ཅིག་གི་བ་བ་ལ་ཡ་ལས་ཀ་བྱེད་མཁན་ལ་ཡང་ཨིན་ཇི་མ་ཤེས་མཁན་དེ་འདྲས་ཡང་ཅིག་རྒྱ་སྐད་ནང་ལ་ཡ་རྒྱ་གར་གྱི་སྐད་ཡིག་ཐོག་ལ་ཡ་དེ་འབྲེལ་བ་བྱེད་དགོས་ད་ཅིག་ཅིག་བྱས་ཅིག་གི་ག་ཟེར་དགོས་རེད། ཅིག་ང་རང་ཚོ་དངོས་གནས་བཙན་བྱོལ་སྒྲིག་འཛུགས་ཀྱི་སློབ་གྲྭ་ཅིག་ནང་ལ་ཡ་འགྲིམས་བསྡད་དུས་ག་ལ་ཡ་དེ་སོ་སོའི་གི་ཁ་ཡོད་ལག་ཡོད་ཀྱི་མི་ཚེ་ནང་ལ་ཡ་ཐུགས་ཕན་ཆེན་པོ་ཅིག་གསོས་འདུག་ཨིན་ཇི་བྱས་ཨ་ནི་ལྷག་པར་དུ་ཅིག་གི་རྒྱ་སྐད་ཡིན་ནའི་རེད། ཨ་ནི་ཉི་ཧོང་ཅིག་ཚེ་ཉི་ཧོང་སྐད་ལོ་5་ནང་ལ་ཡ་ཨ་ནི་ག་ལ་གང་འཚམ་ཅིག་གི་ད་རང་རྐྱ་ཐོན་པ་དེ་འདྲས་ཅིག་ཆགས་བསྡད་དུས་ག་ལ་ཡ་དེ་གས་དེ་ཚང་མས་སྤྲད་བྱས་ཨ་ནི་ད་བོད་སྐད་དེ་རྒྱབ་ས་ཡོད་མ་རེད། ད་དེ་ཡིག་ཚང་ནང་ལ་ང་གཅིག་པོ་ཡིན་ཙང་ཨ་ནི་དེ་གས་དེ་སྐད་ཡིག་གསུམ་ཐོག་ལ་ཡ་ད་སྤྲད་བྱས་འདུག་སེ་བེད་སྤྱོད་བཏང་བསྡད་པ་ཡིན། ལགས་འོང་། ད་སྐབས་དེ་དུས་ཙམ་པ་རྣམ་པ་ཚོས་ཅ་དངོས་མང་ཆེ་ཅིག་བཟོ་ས་དེ་ག་པར་བཟོ་གི་ཡོད་རེད། དཔེར་ན་ད་ད་ལྟའི་ཆ་ལ་ན་ཅིག་བཟོ་ཚོང་ལས་ཁང་དེ་ཚོ་ཕལ་ཆེར་རྒྱ་ནག་ལ་བཟོ་གི་ཡོད་རེད་པ། ད་སྐབས་དེ་དུས་རྣམ་པ་ཚོ་རྒྱ་ནག་ལ་བཟོ་གནང་གི་ཡོད་རེད་པས། དེ་དུས་རྒྱ་ནག་ལ་ཡ་དཀོན་པོ་རེད། དཀོན་པོ་རེད། ག་རེ་ཟེར་ན་དེ་དུས་རྒྱ་ནག་གི་སྲིད་ཇུས་དེ་ཧ་ལས་པའི་གི་མཁྲེགས་པོ་ཅིག་དང་དེ་འདྲས་བྱེད་དུ་ཡོད་དུས་ག་ལ་ཡ་ང་དེ་དུས་ཉི་ཧོང་ནང་ལ་དེ་དུས་ག་ལ་ཉི་ཧོང་ནང་ལ་ད་མང་ཤོས་ར་ཆགས་བསྡད་ཡོད་དེའི་སྐབས་ལ་ཡ། རིམ་པ་རིམ་པ་ཅིག་གི་ད་དེ་ཐའི་ལེན་དང་ཨ་ནི་ཐའེ་ཝན་དང་ཨ་ནི་ཉི་ཧོང་ལྷག་པར་དུ་ཨ་ནི་དེ་ཨ་ནི་ང་ཚོ་རྒྱ་གར་ནང་ལ་ཡ་བཙོང་ཡ་ཕལ་ཆེར་འདྲ་པོ་ཅིག་ད་ཡོད་མ་རེད་དེ། ཡིན་ནའི་དེ་ད་ཕོན་ཆེན་པོ་འདུག་ག་ཟེར་ནས་འགྲིམ་ས་ཡ་གི་ཅ་ལག་དེ་ག་དེ་ང་ཚོས་རྒྱ་གར་རང་ནང་ལ་ཡ་བཟོས་བྱས་དེ་བྱས། དེ་མ་ཡིན་པའི་ང་ཚོས་ད་ཡང་ཅིག་གི་ཁ་ཤས་ཅིག་ང་ཚོས་ནོག་ཌའུན་ཟེར་གི་རེད་བ། དེ་པར་ཊི་དེ་ག་དེ་ནང་ལོགས་ཀྱི་འཕྲུལ་ཆས་དེ་ག་དེ་མར་བཤིག་བྱས་བཤིག་བྱས་ནི་ཕ་ནས་ཚུར་འཁྱེར་ཡོང་ཨ་ནི་དེ་ལ་ཡ་སྒྲིག་བྱས་དེ་འདྲས་བྱས་བྱས་འདུག་སེ་བྱས་བྱས་ད་གཙོ་བོ་ཅིག་བྱས་པ་རེད། ད་ལའོ་དེ་ནོར་བུ་ཚེ་རིང་ལགས་ཡིན་ན་ད་ཅིག་མི་ཚེ་གི་སྐོར་ལ་ཡ་ཅིག་དྲི་བ་ཞུ་བ་རེད་ཅིག་ད་དྲི་བ་དཔེ་མང་པོ་ཞེ་པོ་ཞིག་འདུག་རེད་བ། ཅིག་ད་ཕྱག་ལས་ད་ལྟ་བར་དུ་དཔེ་ཧང་སང་ཡ་གི་མང་པོ་གནང་ཡོད་རེད། ཨ་ནི་ད་དེ་སྔ་སྤྱི་འཐུས་གནང་གྲུབ་པ་རེད། ད་ནང་བཞིན་པ་ད་དེ་ཉེ་བའི་ཆར་ལ་ཡ་ཅིག་དེ་ཁེ་ན་ཌ་ལ་ཡོད་པའི་གི་ད་ལྟ་ཊོ་རོན་ཊོ་ནང་ལ་གི་ཨ་ནི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གནང་ཡོད་རེད། ད་ཚོགས་གཙོ་གནང་པའི་སྐབས་ལ་ཡ་ཅིག་རྣམ་པ་ཚོས་ད་དེ་བྱས་རྗེས་ཆེ་ཤོས་རེད་དེ་ག་པར་ངོས་འཛིན་གནང་གི་ཡོད་ཡིན་ན། ལགས་རེད། ད་དེ་བྱས་རྗེས་ཟེར་སོང་ན་ད་ཐོག་མར་ང་ཚོའི་གི་ད་ང་རང་སྒེར་གྱི་ག་ཟེར་དགོས་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཅིག་གི་སོ་སོའི་དུས་ཚོད་པ་མ་གི་བཀའ་དྲིན་ཟེར་དེ་རེད། ད་དེ་ང་ད་ལྟ་དེ་སློབ་གྲྭ་ཐོན་བྱས་དངོས་གནས་ཕ་མ་ད་ཅི་དགོས་རེད། དུས་རྒྱ་གར་ལ་ཡ་བཙན་བྱོལ་ནས་59་ནས་བྱས་བྱས་60་ནས་ལོ་ནས་འགོ་བཙུགས་བྱས་ རྦད་དེ་ཁོ་རང་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་བྱས་མ་མ་བྱས་བྱས་ཨ་ནི་ཡང་མ་བྱན་གནང་བྱས་འདུག་སེ་ད་ལྟ་བར་དུ་འདུག་སེ་ད་འདས་གྲོངས་མ་ཆོད་བར་དུ་འདུག་སེ་སྤྱི་ཚོགས་ཞབས་ཕྱི་ཞུས་པ་རེད། ང་རང་ཡིན་པ་ཡིན་ནའི་ཅིག་གི་གསོས་ས་དེ་བོད་པའི་གི་སློབ་གྲྭ་ཅིག་ནང་ལ་གསོས་པས་དངོས་གནས་ཁོ་རང་སློབ་སྦྱོང་དེ་ག་དེ་རག་འདིའི་རྗེས་ལ་ཡ་ཅིག་གི་ཉི་ཧོང་དེ་ལ་ཡ་འགྲོ་ཡ་དེ་ཡ་ད་ཅིག་གི་བོད་གཞུང་དང་དེ་འབྲེལ་བ་ཡོད་དུས་ག་ལ་ཡ་ད་ཚུར་སླེབས་བྱས་སོ་སོའི་གི་དཔལ་འབྱོར་ཅིག་ཅིག་གི་རྫིག་པོ་ད་ཡོད་མ་རེད་དེ་ག་ལ་གང་འཚམ་གི་ད་ཅིག་འགྲིག་འགྲིག་རེ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ལ་ཡ་དེ་ཡི་ད་དེ་དུས་ཚོད་དེ་དངོས་གནས་རྒྱ་གར་དེ་དུས་ང་ཚོ་དེ་ཡ་ལ་ཡ་ད་སྡེ་ཚན་ང་ཚོ་བཙན་བྱོལ་སྒྲིག་འཛུགས་ཡོད་རེད། སྡེ་ཚན་དེ་ག་ཆ་ཚང་ཡོད་དུས་ག་ལ་ང་ཚོ་དེ་ལ་ཡ་ཕར་ཚུར་ཕྱག་རོགས་གནང་དགོས་ཡ་དང་ཅིག་གི་དང་བླངས་གནང་དགོས་ཡ་ད་དེ་འདྲས་ཀྱི་གོ་སྐབས་ར་རྩ་ནས་ཡོད་མ་རེད། ད་དེ་རིང་ས་ཅིག་ཆགས་བསྡད་ཡོད་ཀྱི་མ་གཞི་ཅིག་གི་སྔས་མ་ང་ཚོ་སྐབས་དེ་འདྲས་ཡོད་མ་རེད། བྱས་ཙང་ད་དེ་ཁེ་ན་ཌ་སླེབས་བྱས་ཁེ་ན་ཌ་ལ་ཡ་ད་མི་འབོར་ང་སླེབས་དུས་ག་ལ་98ཀྱི་ནང་ལ་ང་དེ་སླེབས་པའི་དུས་དུས་བོད་མི་ཕལ་ཆེར་500མ་ཞིག་མི་འདུག་དེ་ང་སླེབས་ཡ་དེ་རྒྱ་གར་ནས་ད་ཅིག་གི་ཐད་ཀར་དེ་སོ་ནི་ནས་དེ་བཏང་བཞག་པའི་གི་ད་ཅིག་གི་ང་འདུག་ཆགས་བསྡད་ཡོད་རེད། འདི་ང་དེ་ལ་ཡ་ཅིག་སླེབས་ནས་ད་ཅིག་ལོ་གཉིས་གསུམ་ཞིག་ང་འདུག་བྱས་སོ་སོའི་གི་དེ་གསར་པ་དེ་སླེབས་དུས་ག་ལ་ཡ་ཅིག་གི་ལས་ཀའི་ཐོག་ནས་ཡ་ད་ཅིག་གི་གཞི་མ་ཆགས་བྱས་བྱས་འདུག་བསྡད་པ་རེད། གཞི་ཆགས་བྱས་ཨ་ནི་སོ་སོའི་གི་ད་ཅིག་གི་སྤྱི་ཚོགས་ནང་ལ་ཡ་ད་དེ་རིང་འདིར་གོ་སྐབས་ཡག་པོ་ཞིག་འདུག་སྤྱི་ཚོགས་ནང་ལ་ཡ་ད་ལྟ་བར་དུ་ཚུར་ཞུ་ཞུ་བའི་བསྡད་བྱས་ད་ཕར་ལ་ཡ་ཕུལ་ཐུབ་ཡ་གི་ཨ་ནི་དྲིན་ལན་གསོ་ཐུབ་ཡ་དང་ཨ་ནི་ལྷག་པར་དུ་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་བཞིན་སྒྲུབ་ཡ་ལ་ཡ་ད་གོ་སྐབས་ཡག་པོ་ཞིག་འདུག་བསམ་བྱས་ད་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བཞེས་རོགས་བྱས་དེའི་སྐབས་ལ་2002ནས་ང་ལ་ཡ་འདུག་སེ་ནས་འབོད་སྐུལ་རག་པ་རེད། འོས་ཤོག་རག་པ་རེད། ལ་འདི་དུས་ང་ཚོ་དེ་2004ལ་ཡ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ད་དེ་ཀྲོ་རོན་ཀྲོ་ལ་ཡ་བཀའ་གནང་ཡ་ལ་ཡ་ཞལ་བཞེས་ཐོབ་ཚང་མ་བྱས་བྱས་དེའི་སྐབས་ལ་ཡ་ད་ཅིག་གི་ལས་འགན་ཆེན་པོ་ཞེ་པོ་ཅིག་ད་ཅིག་གི་སོ་སོའི་གི་དཔུང་པའི་སྒང་ལ་སླེབས་བྱས་ཨ་ནི་འབད་བརྩོན་ཞུས་བྱས་ད་དེ་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་ཅིག་གི་སོ་སོའི་གི་ཁེ་ཕན་མེད་པ་ད་ཅིག་གཞུང་ཞབས་ད་རང་བྱས་བྱས་སོ་སོའི་གི་ཞབས་ཕྱི་ད་དང་བླངས་རེད། དེ་ནས་བྱས་ན་ཡིན་ནའི་འབྲས་བུ་དེ་ག་ཅིག་སྟོན་ག་བསམ་པའི་གི་དམིགས་ཡུལ་འདི་ལ་གཞི་བཞག་བྱས་སོ་སོའི་གི་འབད་བརྩོན་ཞུས་བྱས་2004ནས་ཅིག་ད་2002ནས་ཅིག་2004བར་དུ་དུས་འཁོར་དབང་ཆེན་གྲུབ། འདིའི་རྗེས་ལ་ཡ་ཕར་རྩིས་སྤྲོད་ཞུས་པ་ཡིན། ཡང་འདིའི་རྗེས་ལ་ཡ་ཨ་ནི་2006ལ་ཡ་ད་ཡང་ང་ཚོ་ཡི་བྱེད་རོགས་བྱས་སོང་། ད་འདི་ཡང་ཅིག་ཁྱེད་རང་རྒྱལ་བ་རིན་པོ་ཆེ་དེ་ལ་ཡ་དངུལ་ཅིག་གསོལ་རས་གནང་ཡོད་རེད། འདིའི་སྒང་ལ་ཡ་བསྟི་གནས་ཁང་དེ་གལ་ཆེན་པོ་འདུག་ཟེར་བྱས་འདི་སྔས་ལ་ཡ་དེ་ཅིག་མཇུག་སྐྱོང་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་འབོད་སྐུལ་ཞུས་བྱས་2006ལ་ང་ཚོ་ཡང་བསྐྱར་ང་སྤྱི་འཐུས་དེ་ག་སོགས་རེད། བོད་མི་མང་ག་སོགས་རེད། དེ་ང་རང་ཚོའི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ལ་ཡ་འདུག་སེ་འདེམས་ཐོན་ཞུས་པ་རེད། 2007ལ་ང་ཚོས་དེ་གངས་ལྗོངས་ཆོས་ལྡན་གླིང་ཟེར་བྱས་ད་ལྟ་རིག་གཞུང་བསྟི་གནས་ཁང་ཅིག་འདུག་སེ་རྒྱལ་བ་རིན་པོ་ཆེ་གི་མཚན་དེ་གངས་ལྗོངས་ཆོས་ལྡན་གླིང་ཟེར་འདུག་སེ་གསོལ་རས་གནང་བ་རེད། ད་དེ་ང་ཚོ་མཇུག་སྐྱོང་བྱེད་ཡ་ལ་ཡ་ང་ཚོས་འདུག་སེ་འབད་བརྩོན་ཞུས་བྱས་2007ལ་ཡ་འདུག་སེ་ཞུས། དུས་སུ་ང་ཚོ་འདུག་སེ་ཉོ་ཐུབ་པ་བྱུང་ཡོད་རེད། དེ་ནས་དེ་རབ་གནས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དེ་2007ལ་ཡ་ཆིབས་བསྒྱུར་གནང་། འདིའི་རྗེས་ལ་ཡ་ད་ང་ཚོ་དེ་བཟོ་སྐྱོབ་འདི་དུས་ང་ཚོ་བཟོ་གྲྭ་ཁོ་རང་བཟོ་གྲྭ་རང་རེད། གཅིག་གི་ལྟ་སོ་རེད། གཅིག་གི་སྤྱི་བཏང་གི་གཅིག་གི་སྤྱི་ཁང་དེ་ག་ཚོ་དེ་རིག་གཞུང་བསྟི་གནས་ཁང་བཟོ་ལྟ་རེ་ཅིག་ཡོད་མ་རེད། འདི་རབ་དང་རིམ་པས་ཀྱི་དེ་དཔལ་འབྱོར་བསྡུ་སྐུལ་བྱས་བྱས་ཐབས་ཤེས་བྱས་བྱས་རིམ་པ་རིམ་པས་ཆབ་གསང་ཡོད་མ་རེད། ཆབ་གསང་བཟོས་པ་རེད། འཛིན་གྲྭ་ཡོད་མ་རེད། འཛིན་གྲྭ་བཟོས་པ་རེད། ད་དེ་ག་དེ་མང་པོ་ཅིག་འདུག་སེ་བྱས་འདུག་སེ་ཞུས་པ་རེད། ཁ་བཏགས་ཤིག་ཁོ་ཐག་ཁ་བཏགས་ཤིག་ཞུ་ཐུབ་པས། ནོར་བུ་ཚེ་རིང་། His name, ནོར་བུ་ཚེ་རིང་གཅིག་བསྒྱུར་ད། Norbu means jewel and Tsering is long life. It's a very nice name. བྱས་ཙང་ད་ནོར་བུས་འདི་སྤྲད་དགོས་རེད། ད་བྱིན་རླབས་སྤྲད་དགོས་རེད། So what is needed here is a blessing from this precious jewel. Oh, so he already, I think, made, I think, significant sort of contribution. ད་ང་རང་ཚོ་དེ་བཙན་བྱོལ་གྱི་ཅིག་དེ་གནས་བབ་ཡིན་པའི་ཆ་ནས་ད་བོད་མི་ཚོས་གང་དོ་སྣང་བྱེད་དགོས་ཡ། ད་དམིགས་བསལ་གྱི་ད་ལྟ་བྱང་ཨ་མི་རི་ཀ་ནང་ཡོད་པའི་བོད་མི་དེ་ཚོས་ད་དོ་སྣང་བྱེད་དགོས་ཡ་དེ་ཨ་ནི་ག་པར་གཟིགས་ཡོད་ཡིན་ན། ད་ལྟ་གནད་འགག་རབ་ཅིག་ངས་ད་དུས་རྟག་ཏུ་གསུམ་ལ་ཡ་འདུག་བྱས་ནས་བགོ་བཤའ་རྒྱག་གི་ཡོད། དང་པོ་དེ་ལ་ཡ་སོ་སོའི་བོད་མི་ཡིན་པའི་གི་ངོས་ཕྱོགས་ནས་བོད་མི་གི་ཞབས་འདྲེན་མ་ཞུ་བའི་དེ་གལ་ཆེན་པོ་འདུག་ག་རེ་ཟེར་ན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེས་གསུངས་གནང་གི་ཡོད་རེད། ང་ཚོ་བོད་པ་དེ་ཏོག་ཙམ་མི་འདྲ་བའི་ངོས་ཕྱོགས་ནས་ཕྱི་ལོགས་ཀྱི་མི་གི་ཕྱིའི་མི་གི་དེ་རྒྱབ་སྐྱོར་དང་དགའ་པོ་བྱེད་དགོས་ཡ་དེ་ང་ཚོ་དཔལ་འབྱོར་ཡོད་ཙང་དེ་འདྲས་དེ་མ་རེད། ང་ཚོ་ལ་ཕར་སྤྲད་ནི་གང་ཡོད་མ་རེད། ང་ཚོ་ལ་ཡ་ཡ་རབས་བཟང་པོ་ཅིག་ འདི་དང་གོམས་གཤིས་དང་ཨ་ནི་འདི་གས་འདི་དངོས་གནས་ལོངས་དེ་ལ་ཡ་ཨ་ནི་ང་རང་ཚོའི་ཕྱིའི་མི་གི་དེ་ལྟ་ཕྱོགས་དེ་ཡག་པོ་ཡོད་ཙང་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས། དེ་ང་ཚོ་གི་མིང་དེ་མ་བརླག་ཡ་དེ་དྲི་མ་མ་བརླག་ཡ་དེ་དང་པོ་དེ་ང་ཚོ་དེ་གཙོ་བོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་མ་གཏོགས་གཅིག་གི་ད་གོ་སྐབས་དུས་རབས་འདི་འདྲ་གསར་པའི་སྐབས་ལ་ཡ་དངོས་གནས་འཕྲུལ་ཆས་ཀྱི་ད་ཡིན་ནའི་རེད། དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་དུས་ག་ལ་དེ་ང་ཚོ་ཉམས་ཆག་འགྲོ་ཅིག་དང་ཨ་ནི་བོད་པའི་གི་མཚན་ཤས་བྱེད་ཡ་དེ་འདྲས་དེ་ཡོང་མ་ཐུབ་པའི་གནང་ཡ་དེ་འབད་བརྩོན་ཞུ་ཡ་དེ་གལ་ཆེན་པོ་བསམ་གྱི་འདུག་གཉིས་པ་དེ་རིག་གཞུང་དང་སྐད་ཡིག་དེ་རེད། གལ་ཆེན་པོ་རེད། དེ་ང་རང་ཚོའི་སྤྱིར་སོ་སོའི་ག་སོགས་རེད། སྤྱི་མཐུན་ཚོགས་པ་ཡིན་པའི་སྐབས་དེ་ནས་རེད། སྤྱི་བོད་མི་མང་སྤྱི་འཐུས་ཡིན་པའི་ནས་རེད། དེའི་ཐོག་ལ་ཡང་ཤེས་ཡོན་ཐོག་ལ་ཡང་བོད་པའི་གི་དེ་འདྲའི་ཐོག་ལ་ཡང་གཅིག་གི་ཞེ་པོ་ཅིག་ཤུགས་ཤིག་བརྒྱབ་ཡིན། དེ་ཡིན་ནས་ད་གཅིག་གི་སྤྱི་མཐུན་ཚོགས་པའི་ཡིན་པའི་ཚོགས་གཙོ་ཡིན་པའི་སྐབས་ལ་ཡང་གཅིག་གི་གཟའ་མཇུག་སློབ་གྲྭ་བཙུགས་ཡ་དང་ཨ་ནི་རིག་གཞུང་འཁྲབ་སྟོན་དང་དེ་བ་ལ་ཡང་ད་དེ་འབད་བརྩོན་དེ་གི་ཆ་ཚང་ཞུས་བྱས་ད་ལྟ་ཊོ་རོན་ཊོ་ལ་ཡང་དངོས་གནས་མཐའ་འཁྱོལ་བ་ཅིག་ཡག་པོ་འདྲ་ཅིག་ཆགས་བསྡད་ཡོད་བསམ་གྱི་ཡོད། ག་རེ་ཟེར་ན་2008ལ་ང་ཚོ་བྱང་ཨ་མི་རི་ཀའི་འགྲན་བསྡུར་སྐབས་ལ་ཡང་བྱ་དགའ་རག་ཡ་དང་དེ་འདྲས་ད་དེ་གས་དེ་ང་ཚོས་ད་འབད་བརྩོན་ཞུས་པ་རེད། དེ་ནས་སྤྱི་འཐུས་སྐབས་ལ་ཡང་ད་ཅིག་གི་དགུང་ནག་བསམ་བྱས་བྱང་ཨ་མི་རི་ཀའི་ནང་ལ་ཡང་དངོས་གནས་བོད་པ་ཁབ་ཚང་གཅིག་གིས་ད་ཅིག་གི་སློབ་གྲྭ་ཅིག་བཙུགས་ཐུབ་ན་ཟེར་བཙན་འཛུལ་སྒྲིག་འཛུགས་ལ་ཡང་རབ་དང་རིམ་པས་ད་ལོ་ལྔ་ནང་ལ་ཡང་གྲོས་ཚོགས་བཅར་བའི་བཅར་དུས་སྐབས་ལ་ཆ་ཚང་ལ་ཡང་འབོད་སྐུལ་ཞུས་ཏེ་ད་ལྟའི་དེ་ལག་ལེན་འདྲ་བོ་ཅིག་དེ་ག་ཡོང་ཐུབ་ཡ་ཟེར་ཡོད་མ་རེད། ད་དེ་ང་བློ་འཚབ་ཆེན་པོ་རེད་ཤག་འདུག་མ་འོངས་པ་ལ་ཡང་དངོས་གནས་ང་རང་ཚོའི་ད་ལྟའི་ད་བྱང་ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡོ་རོབ་ཡིན་ནའི་རེད། ཕྱིའི་ཡུལ་གྲུ་ཁག་ལ་ཡང་བོད་མི་གནས་དེ་ག་ཆ་ཚང་དེ་ག་དེ་ཆུ་ཚོད་12ལྷག་ཞིག་སློབ་གྲྭ་ལ་ཡང་དབྱིན་ཇི་ཡིན་ནའི་རེད། ཡང་མིན་ན་ཡོ་རོབ་སྐད་ཡིན་ནའི་རེད། དེ་ག་དེ་ལ་ཡང་བེད་སྤྱོད་མ་བཏང་རང་བཏང་རེད། དེའི་ཕྱིར་ནང་སླེབས་དུས་ནི་ཨ་ནི་པཱ་ལགས་ཨ་མ་ལགས་དང་ཆུ་ཚོད་གཅིག་གཉིས་དེ་ཕལ་ཆེར་མཉམ་དུ་དེ་བོད་སྐད་རེ་རྒྱག་མཁན་ཡིན་ན་བོད་སྐད་སྐྱོན་མཁན་ཡིན་ན་སྐྱོན་དགོས་པ་རེད། དེ་མིན་པ་ཡིན་ན་ཡང་གཅིག་གི་ལུང་པ་སོ་སོའི་གི་སྐད་ཡིག་ཐོག་ལ་ཡང་གནང་བསྡད་མཁན་མང་པོ་ཡོད་རེད། ད་ཡང་སློབ་གྲྭ་ཅིག་ཁ་སང་བརྗོད་པ་ཡིན་ན་ཁོ་དེ་ལ་ཡང་སྒྲིག་འཛུགས་ནང་ལ་ཡང་གཅིག་གི་བསྡད་དུས་ག་ལ་ཡང་ཉིན་རེ་དངོས་གནས་ཆ་ཚང་དེ་ག་དེ་བོད་སྐད་ནང་ཐོག་ལ་ཡང་གཅིག་གི་བཀའ་མོལ་གནང་དགོས་ཡ་དང་བོད་པའི་གི་རིག་གཞུང་དེ་གའི་ངོ་སྤྲོད་ནང་ཆོས་དེ་གའི་དེ་ངོ་སྤྲོད་ཅིག་གི་གཙང་མ་རེ་འཇོན་དགོས་རེད་བསམ་བྱས་འབད་བརྩོན་ད་འདུག་སེ་རབ་དང་རིམ་པ་ཞུས་ཡོད། དེ་ཡིན་པས་ན་ད་ལྟ་ད་དེ་ཡོང་གི་མི་འདུག་ད་དེ་མ་འོངས་པ་ལ་ཡང་དངོས་གནས་ལོ་ལྔའི་ནང་ལ་ལམ་སང་ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་ནའི་དེའི་ཐོག་ལ་ཡང་ཞིབ་འཇུག་བྱས་བྱས་མ་འོངས་པ་ལ་དེ་གནང་བ་ཡིན་ན་ང་ཚོར་ཐུགས་ཕན་ག་ཚོད་གསོས་ཀྱི་འདུག་གཅིག་གི་སློབ་སྦྱོང་བྱེད་ཡ་གི་དུས་ཚོད་ཅིག་ཏན་ཏན་སླེབས་ཤག་བསམ་གྱི་འདུག་ཨ་ནི་གསུམ་པ་དེ་ལ་ཡ་ད་གཅིག་གི་ང་རང་ཚོ་བོད་མི་ད་ལྟ་ད་གཅིག་གི་བར་ཁ་གཅིག་ན་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ནང་གི་མཐུན་སྒྲིལ་དེ་ལ་ཡ་དངོས་གནས་ཏོག་ཙམ་གོ་རྟོགས་ད་དེ་བློ་འཚབ་ཆེན་པོ་ཅིག་དང་ཨ་ནི་ཡང་གཅིག་གི་སེམས་ཁྲལ་ཆེན་པོ་ཅིག་ཡོང་བསྡད་འདུག་ད་ལྟའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་བཞུགས་སྐུ་འཚོ་བཞུགས་ཐོག་ལ་ཡ་ཏན་ཏན་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་མ་འོངས་པ་ལ་ཡ་དངོས་གནས་ང་རང་ཚོ་ནང་ཚོགས་ལ་ཡ་མཐུན་སྒྲིལ་མེད་པའི་གི་གཅིག་གི་ང་རང་ཚོ་འདི་འདུག་བ། བོད་པའི་སྤྱི་ཚོགས་ནང་ལ་ཡ་སེང་གེ་དང་ཁྱི་དེ་ཡ་ཞི་མི་ཆགས་ཡ་དེ་འདི་ང་ཚོ་ཞུ་ཞིག་འདུག་དེ་ང་ཚོའི་རྡོག་རྩ་གཅིག་སྒྲིལ་མེད་པ་བྱས། ལྷག་པར་དུ་གཅིག་གི་ལས་ཀ་ང་ད་དཔེ་ང་ཆ་བཞག་པ་ཡིན་ན་ད་ང་རང་ལ་དཔེ་བཞག་དགོས་ད། དུ་གས་ཚེ་སོ་སོའི་གི་བསམ་བློ་དངོས་གནས་རང་དོན་བློས་བྱས་སྤྱི་སེམས་རང་ལས་ཀ་བྱས་ནས་མཐའ་དོན་དེ་ལས་ལབ་རྒྱུ་གནང་རྒྱུ་མང་པོ་ཅིག་བཟོས་ཀྱི་འདུག་ག་ལས་མ་འོངས་པ་ལ་དེ་འདྲས་ནས་དངོས་གནས་བློ་ཐག་བཅད་བྱས་དངོས་གནས་སེམས་ཤུགས་བྱེད་མཁན་ངས་དཀོན་པོ་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཐོག་ལ་ཡང་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་གསུམ་པ་དེ་དངོས་གནས་མཐུན་སྒྲིལ་དང་ལྷག་པར་དུ་གཅིག་གིས་སོ་སོའི་གི་བྱེད་མ་ཐུབ་པའི་ནས་ཕར་ཕྱོགས་བྱེད་བྱེད་དེ་ལ་ཡང་ངོས་ལེན་དང་། འདིས་མ་ཚད་གཅིག་གིས་མཐུན་སྒྲིལ་བྱེད་བྱེད་ད་གཅིག་གིས་སོ་སོ་ལ་ཡང་ཨ་ན་གཅིག་མེད་ནས་རྒྱབ་སྐྱོར་བྱེད་བྱེད་སྤྱི་པ་དེ་ཡང་བླངས་ཐུབ་ཡ་ལ་ཡང་འབད་བརྩོན། སོ་སོའི་གི་གཅིག་གི་ལུང་པ་ལུང་ཚན་ཆོས་ལུགས་ཨ་ནི་གྲོགས་པོ་གྲོགས་མོ་དེ་འདྲས་ཀྱི་ཆོག་ཤེས་མེད་པའི་ཐོག་ནས་གནང་ཐུབ་པ་ཡིན་ན། ང་རང་ཚོ་བོད་རྩ་དོན་ཆེད་དུ་ལ་ཡ་འདུག་སེ་གནང་ཡ་དེ་ངས་གསུམ་པ་དེ་གལ་ཆེན་པོ་འདུག་མ་འོངས་པ་ལ་ཡ་ཏན་ཏན་ང་ཚོ་བོད་པ་དེ་ཁ་འཐོར་བྱུང་བ་ཡིན་ན་རྒྱ་མི་གིས་ང་ཚོར་ཁ་འཐོར་བྱེད་ཐུབ་མ་རེད། ང་རང་ཚོ་ནང་ཚོགས་ཀྱི་ཕར་ཚུར་ཁ་འཐོར་ཆེན་པོ་ཕྱིན་པ་ཡིན་ན་འདི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་བོད་པའི་སློབ་གྲྭ་ཁ་ཚང་བཟོས་ཡ་དེ་ཨ་ནི་ད་དགོངས་པ་དེ་གའི་དེ་བྱས་དེ་གའི་དེ་ཨ་ནི་ད་དཔེ་ཆ་བཞག་ན་ད་ལྟ་ད་རིག་གཞུང་གི་ང་ཚོ་དཔེ་མཛོད་ཁང་ཡིན་ནའི་རེད། ཟློས་གར་ཡིན་ནའི་རེད། འདུག་ག་ཚེ་ལོ་60ནང་ལ་དངོས་གནས་ང་ཚོ་བས་བསམ་བློ་བཏང་མ་ཐུབ་པའི་དེ་འདྲས་ཀྱི་ཨ་ནི་ཐུགས་དགོངས་བཞེས་བྱས་ད་ལྟ་དངོས་གནས་ང་ཚོ་བོད་པ་ཚོ་གནས་བསྡད་ཡ་དེ་མ་འོངས་པ་ལ་ཡ་དེ་རྩ་གཏོར་འགྲོ་ཡ་ལ་ཡ་ད་ང་རང་ཚོ་ནང་ཁུལ་གྱི་གཏོར་བཤིག་བཏང་ཡ་དེ་ཆེན་པོ་ཅིག་ང་ཉེན་ཁ་ཆེན་པོ་དང་བློ་འཚབ་ཆེན་པོ་ཞིག་དེ་ཡོང་གི་འདུག་བསམ་གྱི་འདུག་ལགས་འོང་། ནོར་བུ་ཚེ་རིང་ལགས། ད་ལྟ་ཉེ་བའི་ཆར་ལ་ཡ་ད་Canadian Multicultural of Asians in Ontario ཟེར་གྱི་ད་ལྟ་འདི་ཤར་ཕྱོགས་ཀྱི་ཅིག་མཐུན་ཚོགས་ཤིག་འདུག་ད་འདི་གི་ཚོགས་གཙོ་ལ་ཡ་ད་ལྟ་རང་ཉེ་ཆར་ཐོག་སུ་འཁོད་གནང་བ་རེད། ཨ་ནི་འདི་ཚོགས་པ་དེ་ག་རེ་ཡིན་མིན་དང་ཨ་ནི་འདིའི་སྐོར་ལ་ཅིག་འགྲེལ་བཤད་འབིགས་གནང་དང་། ལགས། འདི་རེད། ད་ལྟ་Canadian Multicultural Council of Asians in Ontario ཟེར་ཅིག་ད་ལྟ་ཨོན་ཊེ་རི་ཡོ་ཁེ་ན་ཌ་ཨོན་ཊེ་རི་ཡོ་མངའ་སྡེ་དེ་ཨོན་ཊེ་རི་ཡོ་མངའ་སྡེ་འདི་ཆེ་ཤོས་དུ་ཆགས་བསྡད་ཡོད་རེད། ད་འདི་ནང་ལ་ཡ་འདི་གི་རིག་གཞུང་འདྲ་མིན་གྱི་ད་ཚོགས་པ་གཅིག་ཆེན་པོ་ཅིག་འདི་བཙུགས་ཡོད་རེད། འདི་ནང་ལ་ཡ་རྒྱལ་ཁབ་25གི་འཐུས་མི་ད་འདི་ནང་ལ་ཡ་ང་ཚོ་བོད་པ་ཡོད་རེད། ཨ་ནི་དེའི་ལྷག་པར་དུ་ད་ལྟ་དེ་ནང་ལ་ཡ་རྒྱ་མི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། ཀོ་རི་ཡ། ད་ཐའེ་ཝན་དེ་བ་མིང་དེ་བ་མང་པོ་ཡོད་རེད། 25་ཙམ། དེ་གས་ཅིག་གི་ད་མཐུན་ཚོགས་ཅིག་ཏུ་བཙུགས་ནས་ད་ལོ་20། ད་ལོ་20་ཏག་ཏག་འཁོར་གྱི་ཡོད་རེད། སྤྱི་ལོ་1998་ལོ་ལ་ཡ་འདུག་སེ་དབུ་ཚུགས་པ་ཅིག་རེད། དམིགས་ཡུལ་འདི་ག་རེ་ཟེར་ན་ཁེ་ན་ཌའི་ནང་ལ་ཡ་ལྷག་པར་དུ་ད་ཁེ་ན་ཌའི་གི་རྒྱལ་ཁབ་འདི་ནང་ལ་ཡ་ཐུན་མོང་མ་ཡིན་པའི་ག་རེ་ཡོད་ཟེར་ན་ཕྱིའི་མི་རིགས་ཀྱི་ད་ད་ལྟའི་བརྒྱ་ཆ་50་ལས་ལྷག་ཅིག་གི་འདི་ནང་ལ་གནས་ཏེ་ད་འདུག་སེ་2016་གི་འདི་ནང་ཞིབ་འཇུག་ནང་ལ་ཡ་འདུག་སེ་ལྟ་དུས་ག་ལ་ཡ་ད་བརྒྱ་ཆ་50་བརྒལ་ནས་ད་དེ་ཕྱིའི་མི་དེ་ཚོ་ཆགས་བསྡད་ཡོད་རེད། དེ་ནང་ལ་ཡ་ད་ཅིག་གི་ཕྱི་མི་གི་རྒྱལ་ཁབ་སོ་སོའི་གི་རིག་གཞུང་འདི་གས་དེ་ད་དེ་ནང་ལ་ཡ་འདྲ་མིན་ཚང་མ་དེ་ལ་ཡ་གནས་ཐུབ་ཡ། ཨ་ནི་ཕར་ཚུར་ཡ་མི་རིགས་ཀྱི་མཐུན་འབྲེལ་ཡོང་ཡ་དང་། ལྷག་པར་དུ་ཅིག་གི་ཁེ་ན་ཌ་ནང་ལ་ཡ་ད་ཅིག་གི་ང་རང་ཚོ་ཨེ་ཤེ་ཡ་ཚོ་ལ་ཡ་ད་ཅིག་གི་ངོས་ལེན་དང་ཨེ་ཤེ་ཡ་ཚོ་གི་ད་ཅིག་གི་མ་འོངས་པ་ལ་ཡ་རྒྱུན་སྐྱོང་གནས་ཐུབ་ཡ། ད་འདི་ཡི་དམིགས་ཡུལ་གཙོ་བོ་ཞུས་བྱས་ད་ལོ་20་འཁོར་བྱས་འདུག་ཞུས་པ་རེད། འདི་ནང་ལ་ཡ་ང་ཚོ་བོད་པ་ཡ་2002་ནས་འདུག་ཞུས་བྱས་ཚུད་པ་རེད། དེ་དུས་སྐབས་ལ་ཡ་ཅིག་གི་ཐོག་མར་དངོས་གནས་ང་ཚོ་ད་འདི་ནང་ལ་ཡ་ཅིག་གི་རྒྱལ་ཁབ་སོ་སོའི་གི་དེ་རྒྱལ་དར་དེ་གི་དེ་ཁྱེར་ཅིག་བྱས་ང་ཚོ་རྩིས་པ་ལ་ཡ་འཛོམས་དུས་སྐབས་བྲིས་དུས་སྐབས་ལ་ཡ་ཐོག་མར་ང་ཚོ་ལ་ཡ་དངོས་གནས་དཀའ་ངལ་རེ་ཞིག་འཕྲད་པ་རེད། དེ་རྒྱ་མི་གི་དེ་འཐུས་མི་དེ་ཚོས་གི་ང་ཚོའི་རྒྱལ་དར་དེ་གི་མར་ཕབ་ཡ་དང་འཁྱེར་ཡ་དང་དེ་ཤོག་གུ་མར་ཟེར་བྱུང་བར་དེ་ཁོ་དེ་འགོ་བཙུགས་དུས་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དང་བཀའ་སློབ་དུས་རྒྱུན་དུ་ཕེབས་ཀྱི་ཡོད་རེད། ཅིག་གི་རྒྱ་མི་རིགས་ལ་ང་ཚོ་ཡ་འཐེན་འཁྱེར་ག་ཡེ་མེད་ད་ཟེར་བ་ལོ། བྱས་ཙང་འདི་ང་ཚོ་མི་རིགས་འདི་གི་འདི་དངོས་གནས་རྒྱ་མི་རིགས་ངོས་ནས་སོ་སོའི་གི་ད་ཤ་ཚ་འདི་གི་ཅོ་ཅོ་དང་སྤུན་ཀྱག་ཆགས་ཏེ་ཨ་ཅག་ཆགས་ཏེ་ཡོད་རེད། བྱས་ཙང་འདི་རིམ་པ་རིམ་པ་ང་ཚོ་གི་ད་གསལ་བཤད་བྱས་བྱས་ད་ཆ་ང་ཚོ་འདིའི་རྗེས་ལ་ཡང་ང་ཚོ་དཀའ་ངལ་རེ་རྩ་ནས་འཕྲད་ཡོད་མ་རེད། དངོས་གནས་བོད་པ་འདི་རྒྱལ་ཁབ་གཅིག་ནང་བཞིན་གཅིག་གི་རྒྱལ་ཁབ་21་གི་འཐུས་མི་མཉམ་དུ་ལ་ཡང་འབྲེལ་བྱས་ད་ད་ལོ་གཞི་ནས་ད་བོད་པ་གཅིག་ཡ་ཚོགས་གཙོ་ལ་ཡང་བསྐོས་དགོས་རྒྱུ་མཚན་ག་རེ་ཟེར་ན། འདས་པའི་གི་ལོ་མང་པོ་ཅིག་དེ་ངས་གི་ད་དེ་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱས་བྱས་ཨ་ནི་ལྷག་པར་དུ་ག་འདྲས་ཅིག་གྲུབ་འབྲས་ཐོན་ཡོད་མེད་ད་དེ་གས་དེ་ཆ་ཚང་ཁོ་རང་ཚོ་གི་གཞི་རྟོགས་པའི་སྒང་ལ་ཡ་ད་ད་ལྟའི་ལོ་20་དེ་ལ་ཡ་ཁོ་རང་ཚོ་ལ་ལས་ཀ་བྱེད་ཐུབ་མཁན་ཨ་ནི་དེ་ད་དེ་ཚོགས་པ་དེ་ཏོག་ཙམ་ཡ་ད་ཡར་རྒྱས་ལ་ཡ་རྣམ་པ་ལ་ཡ་ཁྲིད་ཐུབ་མཁན་ཅིག་དགོས་འདུག་ཟེར་བྱས་ད་ང་ལ་འབོད་སྐུལ་ཞུས་བྱས་སྤྱིར་གྱི་ད་ཅིག་གི་གོ་སྐབས་ཅིག་རེད་དེ། གཉིས་ནས་ད་ལྟའི་སྡིངས་ཆ་འདི་བེད་སྤྱོད་བཏང་བྱས་བོད་པའི་གི་ད་མིང་དང་ཨ་ནི་བོད་པའི་གི་ད་རིག་གཞུང་དང་འདི་གའི་དེ་ཆ་ཚང་འདི་གའི་དེ་ད་ཅིག་གི་གོ་རྟོགས་སྤེལ་ཡ་དང་ལྷག་པར་དུ་ཅིག་རྒྱབ་སྐྱོར་ད་ར་དོ་རག་ཡ་རེད་ཡ་ཅིག་སྡིངས་ཆ་ཡག་པོ་ཅིག་རེད་འདུག་བསམ་བྱས་ངས་འདུག་སེ་འགན་ལེན་ཞུས་པ་ཡིན། ལགས་འོང་། ད་ནོར་བུ་ཚེ་རིང་ལགས་ད་ངས་འདྲི་དགོས་ཕལ་ཆེར་ད་རང་ཡིན། ད་འདི་མ་ཡིན་པའི་ཡང་ཅིག་ནོར་བུ་ཚེ་རིང་ལགས་ཁྱེད་རང་གིས་ཅིག་ཁ་སྣོན་སྐྱོན་དགོས་དེ་གལ་ཡོད་ཡིན་ན། ལགས་རེད། ད་དེ་ངས་ཞེ་དྲག་ཐོས་པ་ཞིག་ག་ཞུ་ཡས་སུ་མེད། ད་ལྷན་རྒྱས་ཚོ་ད་རེས་དེ་ལ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷག་པར་དུ་ད་ལྟ་ད་ག་ཟེར་དགོས་རེད། ཅིག་གི་བོད་པའི་ང་བོད་པ་ཅིག་ཡིན་པའི་ངོས་ཕྱོགས་ནས་ད་ཅིག་གི་སོ་སོའི་འཁྲི་བའི་གི་ལས་འགན་དེ་གཙོ་བོ་དེ་ད་བོད་མི་རིགས་ཀྱི་ཞབས་འདེགས་ཞབས་ཕྱི་ཞུ་ཡས་རེད། བྱས་ཙང་འདི་ཡི་ངོས་ནས་སོ་སོ་ལྷག་བསམ་རྣམ་དག་ཐོག་ནས་ད་ལྟ་བར་དུ་ལྷད་མེད་པའི་ཐོག་ནས་ཞུས་བྱས་དངོས་གནས་ལམ་འགྲོ་ཡག་པོ་རྒྱུག་སོང་། ཡིན་པ་ཡིན་ནའི་ད་ཅིག་གི་ཡང་དེ་ལ་ཡང་རྐང་རྗེས་ལབ་སུ་བཟོས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་ལས་མ་ལྟོས་པའི་ད་ཅིག་གི་སྤྱི་ཚོགས་ནང་ལ་ཡང་བསྡད་ན་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་གི་ཞབས་ཕྱི་ཞུ་ཡ་རེད་བསམ་པར་བྱས་པ་ཡིན་ནའི་ཡང་རྐང་པ་འཐེན་ཡ་དང་དེ་འདྲས་མང་པོ་ཡོང་གི་རེད་དེ། ཡིན་པ་ཡིན་ནའི་བོད་པའི་གི་མིང་འཁྱེར་བྱས་ད་ཕྱིའི་རྒྱལ་ཁབ་ཀྱི་མི་མཉམ་དུ་དངོས་གནས་སོ་སོའི་སྒེར་གཅིག་གི་ད་ག་ས་ག་ལ་ཡ་ད་ཅིག་གི་བོད་པའི་གི་ད་མིང་འདི་ད་ཡར་སླར་ཡང་ཨ་ནི་བོད་ཡང་སྐྱོ་ཡར་རྒྱས་དང་ཨ་ནི་འདི་སྒང་ལ་ཡ་ཅིག་གི་མཐུན་འབྲེལ་མང་པོ་ཡོང་ཡ་དང་ཨ་ནི་ལྷག་པར་དུ་ཅིག་གི་བོད་པའི་གི་ངོས་འཛིན་འདི་རྒྱ་ཆེར་ཆེར་དུ་ཡོང་ཐུབ་ཡ་སོ་སོ་མི་གཅིག་གི་ངོས་ནས་ད་འབད་བརྩོན་ཞུས་བྱས་གནང་ཡ་གི་སོ་སོ་དམ་བཅའ་གཙང་མ་འདུག་ཟིན། ཨ་ནི་དེ་ལ་ཡ་ཅིག་གི་ད་ག་སོ་རེད། ཚང་མས་གི་བོད་མི་མི་རེ་ངོ་རེ་ནས་ཚང་མས་ཀྱི་དངོས་གནས་བོད་མི་སྤྱི་ཡོངས་རྣམ་ཐད་ཀྱི་ཚང་མས་ཀྱི་ཐུགས་སེམས་བཞེས་བྱས་གནང་པ་ཡིན་ན་ཏན་ཏན་ང་ཚོའི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་རེད། ལྷག་པར་དུ་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་ཡ་ཏན་ཏན་མགྱོགས་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གི་ང་རང་ཚོ་གི་ག་ཟེར་དགོས་རེད། ནང་བཀྲ་མ་ཤིས་ན་ཕྱི་དོན་མ་འགྲུབ་ཟེར་ནས་ང་ཚོ་བཤད་ཚུལ་ཡོད་རེད། བྱས་ཙང་དེ་ཡིས་ང་རང་ཚོ་གི་མཐུན་འབྲེལ་མ་ཡོང་། སྤྱི་པའི་གི་བསོད་ནམས་དེ་ཨ་ནི་ཉམས་ཆག་ཕྱིན་པ་ཡིན་ན། ང་རང་ཚོ་རྩ་དོན་དེ་ལམ་སང་ལམ་སང་སྒྲུབ་ཐུབ་ཡ་དེ་ཁག་པོ་རེད། ད་ལྟའི་གི་དངོས་གནས་ང་རང་ཚོ་གི་བླ་ན་མ་མཆིས་པའི་དབུ་ཁྲིད་རིན་ཐང་ཆེན་པོ་དེ་གས་ཟིག་ང་ཚོ་ཡོད་པ་དེ་དངོས་གནས་ད་ཅིག་གི་དེ་གས་དེ་ལ་ཡ་ད་ཅིག་གི་ག་ཟེར་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་བཞིན་སྒྲུབ་ཡ་དང་། དངོས་གནས་བཀའ་བཞིན་སྒྲུབ་པའི་གཅིག་པོ་མ་རེད། ད་ལྟ་བར་དུ་ང་རང་ཚོ་མིག་མཐོང་ལག་ཟིན་རེད། རྒྱལ་བ་རིན་པོ་ཆེ་གིས་59་ནས་དུ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ། ཡར་བལྟ་ན་གནམ་རེད། བར་བལྟ་ན་ས་རེད། ག་ཡ་མི་འདུག་ག་ན་འདི་འདྲའི་ཐུགས་དགོངས་ཆེན་པོ་འདི་འདྲ་བཞེས་བྱས་ང་རང་ཚོའི་བོད་པའི་སློབ་གྲྭ་ཁ་ཚང་བཙུགས་ཡས་དང་། ད་ལྟ་ང་ཚོ་བོད་པའི་ད་ལོ་60་ལྷག་ཙམ་འགྲོ་དུས་སྐབས་བོད་པའི་གི་མིང་འདི་བསྡད་དགོས་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་དངོས་གནས་བཀའ་དྲིན་ཉག་གཅིག་ཏུ་བལྟས་བྱས་ད་ལྟའི་ད་ ཅིག་གི་ག་སོ་བ་དེ་ལ་ཡང་མུ་མཐུད་བྱས་བོད་མི་ཚང་མས་ཀྱི་དངོས་གནས་ཐུགས་སེམས་བཞེས་བྱས་བཀའ་བཞིན་སྒྲུབ་ཡ་དེ་དང་ཨ་ནི་བླ་མའི་གི་ད་སྐུ་ཚེ་བརྟན་ཡ་གི་སྨོན་ལམ་དེ་འདྲ་ཞུ་ཡ་དེ་ཨ་ནི་ད་གལ་ཆེན་པོ་རེད་ཟེར་འདུག་ངས་འདུག་སེ་འབོད་སྐུལ་ཞུ་ཡ་བྱུང་། ལགས་སོ། ཨ་ནི་ནོར་བུ་ཚེ་རིང་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་བཀྲ་ཤིས་དབང་ཕྱུག་ལགས། ཨ་ནི་དེ་རིང་དེ་གོ་སྐབས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།